ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་བྱིས་པ་ལོ་ན་ཤིན་ཏུ་ཕྲ་བའི་ཆེད་དུ། ངས་སྒྲུང་ཀུ་ཤུ་མཆུ་ཐུབ་བམ་ཞེས་པ་དེ་ཀློག་གི་ཡིན། ཀུ་ཤུ་མཆུ་ཐུབ་བམ། རྩོམ་པ་པོ་སྐལ་བཟང་དབང་འདུས། རི་མོ་བ་ངག་དབང་རྡོ་རྗེ། ཁྱི་དཀར་པོས། ང་ཤིང་ཏོག་དང་ཚལ་ལ་དགའ་པོ་མེད་ཟེར་ནས་མགོ་ཕར་གཡོར། ཤ་ཁྲ་སྐེ་རིང་གིས། ང་ཀུ་ཤུ་ཟ་འདོད་ཡོད། ཡིན་ནའང་ཀུ་ཤུ་མཐོང་ཡ་མི་འདུག་ག་པར་འདུག་གམ་ཞེས་སྐད་ཆ་དྲིས། འབུ་གྲོག་མས། ཀུ་ཤུ་དེ་འདྲའི་ཆེ་བ་ལ། ངས་ཟ་ཐུབ་ས་མ་རེད། ཞེས་ཟེར། ཕག་པས། ང་གྲོད་ཁོག་རྒྱགས་ཤག་ཀུ་ཤུ་ཟ་འདོད་མི་འདུག་ཞེས་ཉལ་ནས་བསྡད། ཚངས་འབུ་གིས། ངས་ཀུ་ཤུ་ཆ་ཚང་ཟ་ཐུབ་ས་མ་རེད། ཏོག་ཙམ་ཟ་ཡ་ཡིན་ཞེས་ཀུ་ཤུ་ལ་ཨི་ཁུང་ཆུང་ཆུང་ཞིག་ཕུག་སྟེ་ནང་དུ་འཛུལ། བྱིས་པ་ཆུང་ཆུང་གིས། ཀུ་ཤུ་ཟ་བ་ལ་ང་ལ་སོ་སྐྱེས་མེད་ཞེས་ཟེར་ནས་ཀུ་ཤུ་ལག་ཏུ་འཛིན། ཅོ་ཅོ་ཡིས། ང་ཀུ་ཤུ་ལ་དགའ་པོ་ཞེ་དྲག་ཡོད། ངས་ཆ་ཚང་ཟ་ཆོག་ཞེས་ནས་ཀུ་ཤུ་ཆ་ཚང་ཟས་པ་རེད། ལྷན་རྒྱས། དེ་རིང་ལེ་ཚན་ད་ག་མཇུག་སྒྲིལ་པ་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་ནས་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་།